ད་ལྟ་བཀའ་ཤག་འདི་གིས་གྲངས་ཀ་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ད་གྲངས་ཐོ་འདི་ལ་གཞི་བཞག་ནས་མ་འོངས་པ་ང་ཚོ་མི་མང་གི་བདེ་དོན་སྒྲུབ་དགོས་ཡ་འདི་གིས་འདིའི་བརྒྱུད་ནས་སྒྲུབ་ཡོང་གི་རེད། གྲངས་ཐོ་འདི་ནང་ལོགས་ལ་མེད་པ་ཡིན་ན། ད་དེའི་སྔོན་ནས་ཐོ་བརྒྱབ་ན་མ་གཏོགས་ཅིག་གིས་མ་འོངས་པ་སྤྱི་ཚོགས་ཞབས་ཞུ་སྒྲུབ་པའི་ཚོ་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། གྲངས་ཐོ་འདི་ནང་ལ་མ་ཚུད་པ་ཡིན་ན། དེ་གཅིག་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རེས་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། བཀའ་ཤག་སྐབས་16པའི་ངོས་ནས་ཕྱི་ལོ་2022ལོའི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ཞིག་2022ཟླ་7པ་འདིའི་ནང་གནང་འཆར་ཡོད་པ་རེད། གཤམ་ལ་མི་འབོར་གྲངས་བཤེར་གྱི་དམིགས་ཡུལ་ཁག་གསན་གཟིགས་ཡོང་བ་ཞུ། ཕྱི་ལོ་1998ལོར་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་དང་པོ་དེ་འགོ་འཛུགས་ཀྱིས་ལོ་10རེའི་མཚམས་ཐེངས་རེ་གནང་ལམ་ཡོད་པ་བཞིན། ད་བར་མི་འབོར་ཞིབ་བཤེར་སྔ་རྗེས་ཐེངས་གསུམ་ཙམ་གནང་ཟིན་ཡོད། འདི་ལོ་བཙན་བྱོལ་ནང་དུ་བོད་མིའི་མི་འབོར་ཇི་ཡོད་ཀྱི་གྲངས་ཐོ་བསྡུ་རུབ་ཞུ་རྒྱུ་ཁོ་ནར་དམིགས་ཏེ། སྤྱི་སྲོལ་ལྟར་མི་འབོར་ཞིབ་བཤེར་རྒྱས་པ་མ་ཡིན་པར། གཙོ་བོ་བཙན་བྱོལ་བོད་མིའི་གྲངས་ཐོ་བསྡུ་ལེན་བྱ་རྒྱུ་གལ་ཆེར་བརྩིས་ཏེ། འགེངས་ཤོག་ནང་དགོས་ངེས་ཅན་གྱི་གནས་ཚུལ་མ་གཏོགས་བསྡུ་ལེན་མི་དགོས་པ་ཡིན། མི་འབོར་གྲངས་བཤེར་གྱི་དགོས་དམིགས་གཙོ་བོ་ཁག་བཞི་ནི། དང་པོ། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་། ཆོས་དང་རིག་གཞུང་། ཤེས་ཡོན། སྤྱི་ཚོགས་བདེ་དོན། དཔལ་འབྱོར་སོགས་ཀྱི་ལས་འཆར་སྤེལ་སྐབས། བསྒྲུབ་བྱའི་དམིགས་ཚད་བྱ་ཡུལ་བཙན་བྱོལ་བོད་མིའི་མི་འབོར་གྲངས་ཐོ་ཚད་ལྡན་ཞིག་དགོས་ངེས་ལ་སོང་། བཙན་བྱོལ་བོད་མིའི་མི་འབོར་གྲངས་མཛོད་ཨ་མ་ཞིག་བཟོ་འཆར། གཉིས་པ། ད་ཆ་བཙན་བྱོལ་བོད་མི་རྣམས་འཛམ་གླིང་ཤར་ནུབ་གང་སར་ཁ་འཐོར་དུ་གནས་ཡོད་སྟབས། འབྱུང་འགྱུར་བོད་མིའི་རྩ་དོན་དང་འབྲེལ་བའི་ལས་གཞི་སྤེལ་སྐབས་འབྲེལ་མཐུད་བྱ་བདེ་དང་། ལྷག་པར་དྲ་རྒྱའི་དུས་སྐབས་དང་བསྟུན། གཞུང་འབྲེལ་གྱི་ལས་དོན་ཁག་ཅིག་དྲ་ལམ་བརྒྱུད་སྤེལ་རྒྱུ་ངེས་པར་བརྟེན། མི་འབོར་གྲངས་མཛོད་ཚད་ལྡན་ཞིག་དགོས་ངེས་ཡིན། གསུམ་པ། བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་ཞུ་སྤྲོད་ཇི་མཆིས་མི་འབོར་གྲངས་བཤེར་གྱི་གྲངས་མཛོད་འདིའི་ཁོངས་ཚུད་ཡོད་མེད་ཞིབ་རྩད་ཀྱིས་རྩ་འཛིན་ཞུ་རྒྱུ། བཞི་པ། ད་ལྟའི་མི་འབོར་གྲངས་བཤེར་གྱི་ལས་གཞིར་མཉམ་ཞུགས་ཐོ་འགོད་ཐུབ་ཚེ། འབྱུང་འགྱུར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འོས་བསྡུ་ལ་སོགས་པའི་མང་གཙོའི་ཁེ་དབང་ཁག་དེང་དུས་དྲ་རྒྱའི་འགྱུར་འགྲོས་དང་མཐུན་ཅིང་། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞིར་བཟུང་མཐུན་རྐྱེན་སྦྱོར་སྤྲོད་བྱེད་རྒྱུར་ཐུགས་ཕན་གསོས་ངེས་ཡིན། 2022སྤྱི་ཟླ་7པའི་ཚེས་6སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོའི་ཐོག་བཀའ་ཤག་གིས་བོད་མི་ཡོངས་རྫོགས་ལ་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ལ་མཉམ་ཞུགས་དང་མཐུན་འགྱུར་དགོས་པའི་འབོད་སྐུལ་ཞུས་པ། བོད་མིའི་སྒྲིག་འཛུགས་ལ་མི་འབོར་ཚད་འཕེར་ཞིག་དགོས་ངེས་ཅན་ཡིན་པ་དང་། དེ་ཡང་ལས་གཞི་ལག་བསྟར་དང་། དྲ་ལམ་བརྒྱུད་འཛིན་སྐྱོང་། མཐུན་རྐྱེན་བགོ་འགྲེམས། འོས་བསྡུའི་ལས་དོན་བཅས་ཀྱི་སྐབས་སུ། ཡིད་རྟོན་རུང་ཞིང་ཚད་འཛིན་འཕེར་བའི་གྲངས་ཀའི་གཞི་བཟུང་གཞི་ཁུངས་བཙན་པ་ཞིག་ཡོང་ཆེད། མི་འབོར་གྲངས་བཤེར་གྱི་ལས་གཞི་ཞིག་གང་མགྱོགས་ལག་བསྟར་བྱེད་ཀྱི་ཡོད་སྟབས། བཙན་བྱོལ་བོད་མི་ཡོངས་སུ་རྫོགས་པ་ལས་གཞི་དེར་མཉམ་ཞུགས་མཐུན་འགྱུར་ཡོང་བའི་འབོད་སྐུལ་ཞུ་གི་ཡོད། 2022ཟླ་7པའི་ཚེས་8ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྦིར་སྡེ་དགེ་དང་སྦིར་བོད་ཚོགས་ཀྱི་ས་གནས་མང་ཚོགས་ལ། བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་སྐོར་འགྲེལ་བརྗོད་གནང་སྐབས། གལ་སྲིད་གྲངས་ཐོ་ནང་ཚུད་མེད་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་ངོས་ནས་སྤྱི་ཚོགས་ཞབས་ཕྱི་སྒྲུབ་ཐུབ་ཀྱི་མེད་པའི་སྐོར་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ནང་སྲིད་ལས་ཁུངས་བཀོད་ཁྱབ་ད་སླེབས་ཚར་ཡོད་རེད། སླེབས་ཚར་ཡོད་རེད། སླེབས་མ་ཚར་བ་དེ་ག་དེ་མགྱོགས་པོ་སླེབས་ཡོང་གི་རེད། དེ་བྱས་ནས་མི་འབོར་ང་ཚོ་གྲངས་བཤེར་ཡིན་ཟེར་དགོས། ད་རིང་དེ་གྲངས་བཤེར། ཞིབ་བཤེར་མེད། ཞིབ་བཤེར་བྱས་པ་ཡིན་ན་དེ་ནི་ནང་མིའི་གནས་སྟངས་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་གནས་སྟངས་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་གནས་སྟངས་དགོས་ཀྱི་ཡོད་རེད། དེ་ཚོ་བྱས་ཡོང་དུས་ཨ་ནི་དྲི་བ་མང་པོ་ཞེ་པོ་ཆགས་ཡོང་གི་རེད། ད་རིང་ང་ཚོ་དེ་ཤོག་གུ་གཅིག་མ་གཏོགས་མེད། ཤོག་གུ་གཅིག་དེ་ནང་ལོགས་ལ་སོ་སོ་སྒེར། མི་སྒེར་སོ་སོ་སོ་གི་གནས་ཚུལ་གཅིག་པུ་བླུག་ཡ་རེད། ད་འདི་ང་ཚོ་ད་རིང་ཆ་ཚང་བ་ཡག་པོ་ཅིག་བྱུང་བ་ཡིན་ན། གཅིག་ནས་ང་ཚོ་ཕྱིའི་མི་སུ་འདྲ་ཅིག་གིས་ད་བོད་པ་ག་ཚོད་ཅིག་ཡོད་རེད་ལབ་པ་ཡིན་ན་ཏག་ཏག་ཅིག་ལབ་ཐུབ་ཡ་ཅིག་གཅིག་འདི་རེད། དེ་ནས་མར་ཞིབ་ཕྲ་བལྟ་དགོས་བྱུང་ན་སྦིར་སྡེ་དགེ་གཅིག་པོ་ལ་ཡ་ག་ཚོད་ཡོད་རེད་ཟེར་ན་ང་ཚོ་ཉི་མ་ཉི་མ་ལབ་ཐུབ་ཀྱི་རེད། དཔེར་ན་ས་གནས་རེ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 ་ནས་མི་འདས་གྲོངས་ཕྱིན་པ། སྤུ་གུ་གསར་པ་སྐྱེས་པ། གནས་སྤོ་བ། འདི་གའི་གསུམ་འདི་ས་གནས་འགོ་འཛིན་ལས་ཁུངས་ནས་ཡ་ཏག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 ་ད་མ་ནས་སྡེ་དགེ་ས་གནས་འགོ་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན་སྡེ་དགེ་ནང་ལོགས་ལ་མི་གསར་པ་སྐྱེས་པ་དང་འདས་གྲོངས་ཕྱིན་པ་དང་གནས་སྤོ་བ་དེ་ཧ་མ་གོ་ཡ་ཡོང་སྲིད་ཀྱི་མ་རེད་བ། ང་ཚོ་སྦེལ་ཀོབ་ཀྱི་གཞིས་ཆགས་ཆེན་པོ་འདྲ་བོ་དེ་ནས་ཆ་བཞག་གི་ཡིན་ནའི་ཀེམ་རེ་རེ་ལ་ཁང་ལེན་100་100ཡོད་རེད། མི་500གི་ཚད་རེད་དེ། གྲོང་སྡེ་གཅིག་ནང་ལོགས་ལ་བརྒྱ་དཔོན་གཉིས་ཀྱིས་མ་ཤེས་ཡ་ཅི་ཡང་ཡོད་མ་རེད། འདི་གའི་དེ་ཚད་ཏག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 ་བཅུག་པ་ཡིན་ན་ད་དེང་སང་མཉེན་ཆས་གསར་པ་དེ་འདྲ་མང་པོ་བཟོ་ཡ་ཡོད་རེད་བ། ང་ཚོ་ཨེབ་ལི་ཀེ་ཤན་ལབ་ཀྱི་འདུག་བ། འདི་བྱས་ནས་སྦིར་སྡེ་དགེ་གཅིག་པུ་ལ་ཉི་མ་འདིའི་ཉིན་མོ་འདི་ལ་མི་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ལབ་ཐུབ་ཀྱི་རེད། ཅོང་ཏ་ར་ལ་ག་ཚོད་ཡོད་རེད་ལབ་ན་ལབ་ཐུབ་ཀྱི་རེད། བོད་ཚོགས་ལ་ག་ཚོད་ཡོད་རེད་ལབ་ན་ལབ་ཐུབ་ཀྱི་རེད། ཉིན་རེ་ཉིན་རེ་གི་ང་ཚོ་གནས་སྟངས་ལབ་ཐུབ་ཀྱི་རེད། འདི་གྲངས་ཀ་ཤེས་པའི་གི་ཁྱད་པར་གཅིག་བྱས། གཉིས་ནས་མ་འོངས་པ་ང་ཚོ་འཆར་གཞི་ག་འདྲ་ཅིག་སྒྲིག་དགོས་ཀྱི་འདུག་ནས། ད་དཔེར་ན་སློབ་གྲྭ་མཁོ་བསྡུ་བྱེད་ཡ་གཅིག་པོ་མ་རེད། རིམ་པས་རིམ་པས་ང་ཚོ་གཞིས་ཆགས་ཚོ་མ་འོངས་པ་མང་པོ་ཅིག་ཁུངས་མ་འཁྱོལ་བ་ཆགས་འགྲོ་ས་རེད། ཁ་སང་ཕྱི་རྒྱལ་འགྲོ་མཁན་ནི་བཀག་ཐུབ་ཀྱི་མ་རེད། རེད་བ། ད་ལྟ་ཕྱི་རྒྱལ་45%སླེབས་བསྡད་ཤག་ལབ་ཀྱི་ཡོད་རེད། རྒྱ་བལ་འབྲུག་གསུམ་ལ་55མ་གཏོགས་མི་འདུག་ལབ་ཀྱི་ཡོད་རེད། ད་འདི་དངོས་གནས་ཡིན་པའི་དབང་དུ་བཏང་བ་འདྲ་བོ་བྱས་ན་མ་འོངས་པ་ཕྱི་རྒྱལ་འགྲོ་མཁན་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད་མ་གཏོགས་ཅིག་གིས་བཀག་ཐུབ་ཀྱི་མ་རེད་བ། ད་དེ་འདྲའི་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་གཞིས་ཆགས་ཆེ་ས་ཆེ་ས་ནང་ལོགས་ལ་ཨ་ནི་མི་འབོར་ཁ་ཐོར་གནས་བསྡད་པ་དང་ད་ཅིག་གཞིས་ཆགས་ཁུངས་མ་འཁྱོལ་བ་ཚོ་རིམ་པས་རིམ་པས་ཚུར་ཟླ་སྒྲིལ་བྱེད་ཡག་གི་བསམ་བློ་བཏང་དགོས་ཀྱི་རེད། ལོ་10་20བསམ་བློ། འདི་ང་སྲིད་སྐྱོང་ཡིན་ཟེར་ད་ལྟ་ང་རང་འགན་འཁྱེར་བའི་ལོ་བཞི་ལྔ་གཅིག་པུ་བསམ་བློ་བཏང་འགྲིག་གི་ཡོད་མ་རེད། རེད་བ། ང་གཞུང་མ་ཡང་བསྐྱར་འོས་ཐོབ་མ་ཐོབ་འདི་གཅིག་པུ་བསམ་བློ་བཏང་བསྡད་ན་འགྲིག་གི་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་འཕྲལ་སེལ་གྱི་མི་མང་དཀའ་ངལ་སེལ་དགོས་ཡ། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་ང་ཚོ་སྤྱི་ཚོགས་འདི་རྒྱུན་གནས་ཐུབ་ཡ་གི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་འཕྲལ་སེལ་འཕྲལ་སེལ་གཅིག་པུ་ཅིག་གིས་ནུབ་ཕྱོགས་ཀྱི་ཆབ་སྲིད་པ་ཚོའི་ལས་ཀ་བྱེད་སྟངས་ནང་བཞིན་བྱས་བསྡད་པ་ཡིན་ན་ང་ཚོ་ཡོང་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་གྲངས་ཀ་འདི་གི་བརྒྱུད་ནས་དྲི་བ་གཉིས་པ་འདི་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། མ་འོངས་པ་ཕུགས་རྒྱང་རིང་པོའི་གི་ང་ཚོ་འཆར་གཞི་ལྡན་པའི་གི་ལས་ཀ་བཟོ་དགོས་ཀྱི་ཡོད་ན། ཨ་ནི་གྲངས་ཐོ་ཚད་ལྡན་ཅིག་དགོས་ཀྱི་འདུག་ཟེར་ནས་དེ་ཅིག་ལབ་ཀྱི་ཡོད་རེད། གསུམ་པ་དེ་ད་གྲངས་ཐོ་འདི་ལ་གཞི་བཞག་ནས་མ་འོངས་པ་ང་ཚོ་མི་མང་གི་བདེ་དོན་སྒྲུབ་དགོས་ཡ་དེ་གི་འདིའི་བརྒྱུད་ནས་སྒྲུབ་ཡོང་གི་རེད། གྲངས་ཐོ་འདི་ནང་ལོགས་ལ་མེད་པ་ཡིན་ན་ད་དེའི་སྔོན་ནས་ཐོ་བརྒྱབ་ན་མ་གཏོགས་ཅིག་གི་མ་འོངས་པ་སྤྱི་ཚོགས་ཞབས་ཞུ་སྒྲུབ་པའི་ཚོ་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། གྲངས་ཐོ་འདི་ནང་ལ་མ་ཚུད་པ་ཡིན་ན། དེ་གཅིག་རེད། 2022ལོའི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་འགེངས་ཤོག་འགེངས་སྟངས་སྐོར་བོད་ཀྱི་བརྙན་འཕྲིན་ཚན་པའི་གསར་འགོད་པ་བསྟན་འཛིན་འཆི་མེད་ལགས་ནས་ལམ་སྟོན་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2022ལོའི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་འགེངས་ཤོག་འགེངས་སྟངས། དང་ཐོག་དོ་བདག་གིས་དང་བླངས་དཔྱ་དངུལ་ལག་དེབ་ཨང་ཡང་ན་Green Book Number དེ་འདིར་བཀང་དགོས། དེ་ནས་དོ་བདག་སོ་སོའི་མིང་དེ་བོད་ཡིག་ཐོག་ནས་འདིར་འབྲི་དགོས། དེ་ནས་དོ་བདག་གི་མིང་དབྱིན་ཡིག་ཐོག་ནས་འདིར་འབྲི་དགོས་པ་ཡིན། དཔེར་ན་First Name ཡང་ན་མིང་ཐོག་མ་དེ་བསྟན་འཛིན་དང་། Middle Name ཡང་ན་མིང་བར་མ་དེ་ཚེ་རིང་། དེ་ནས་Last or Family Name མིང་མཐའ་མའམ་ཁྱིམ་མིང་ཡོད་ཚེ་འདིར་བཀང་དགོས། དེ་རྗེས་སྐྱེས་ཚེས་སུ་ཚེས་གྲངས་དང་ཟླ་བ་ཕྱི་ལོ་བཅས་པ་མ་ནོར་བར་བཀང་དགོས། དེ་ནས་རང་གི་ཕའི་མིང་དེ་འདིར་བོད་ཡིག་ཐོག་ནས་བྲིས་དགོས་པ་ཡིན། གལ་ཏེ་ཕ་ཚེ་འདས་སུ་སོང་བ་ཡིན་ན་ཚེ་འདས་ཟེར་བ་འདིར་འགྲིག་རྟགས་རྒྱོབ། དེ་ནས་རང་གི་ཕའི་མིང་དེ་དབྱིན་ཡིག་ཐོག་ནས་འདིར་བྲིས་དགོས་པ་ཡིན། དེ་ཡང་གོང་ལ་རང་ཉིད་ཀྱི་མིང་ཐོག་མ་ First Name དང་མིང་བར་མ་ Middle Name། མིང་མཐའ་མའམ་ཁྱིམ་མིང་ Last or Family Name བཀང་སྟངས་གཅིག་མཚུངས་ཡིན། དེ་རྗེས་རང་ཉིད་ཀྱི་ཕའི་དང་བླངས་དཔྱ་དངུལ་ལག་དེབ་ཨང་གྲངས་འདིར་བཀང་དགོས། འདི་ནི་གདམ་ག་ཡིན་སྟབས་གལ་ཏེ་རང་ཉིད་ཀྱི་ཕར་དང་བླངས་དཔྱ་དངུལ་ལག་དེབ་མེད་པའམ། ཡང་ན་རང་ཉིད་ཀྱི་ཕ་བོད་པ་མ་ཡིན་ན། དཔྱ་དངུལ་ལག་དེབ་མེད་ཟེར་བ་དང་། ཡང་ན་བོད་པ་མིན་པ་ཟེར་བ་དེ་གཉིས་གང་རུང་འོས་པ་འདི་ལ་འགྲིག་རྟགས་བརྒྱབ་དགོས། དེ་བཞིན་རང་ཉིད་ཀྱི་མའི་མིང་ཆ་ཚང་བཀང་སྟངས་དེ་མཚུངས་ཡིན། རང་ཉིད་ཀྱི་མའི་དང་བླངས་དཔྱ་དངུལ་ལག་དེབ་ཨང་དེ་ཡོད་པ་ཡིན་ན་བཀང་དགོས་པ་དང་། མེད་པ་ཡིན་ན་རྒྱུ་མཚན་དེ་གཉིས་ནས་གང་འོས་འགྲིག་རྟགས་བརྒྱབ་དགོས་པ་ཡིན། དེ་ནས་རང་ཉིད་ཕོ་མོ་གཞན་བཅས་གང་ཡིན་འགྲིག་རྟགས་བརྒྱབ་དགོས། གལ་ཏེ་རང་ཉིད་གྲྭ་པ་དང་བཙུན་མ་གང་རུང་ཡིན་ཚེ་གདམ་ག་འདི་གཉིས་ནས་གང་འོས་འགྲིག་རྟགས་རྒྱོབ། ཡང་གལ་ཏེ་རང་ཉིད་སྔགས་པ་དང་སྔགས་མ་ཡིན་ཚེ་གདམ་ག་དེ་གཉིས་ནས་གང་འོས་འགྲིག་རྟགས་བརྒྱབ་དགོས་པ་ཡིན། དེ་ནས་རང་ཉིད་ཀྱི་ཤེས་ཚད་གང་ཡིན་ཁ་གསལ་འགྲིག་རྟགས་བརྒྱབ་སྟེ་བྲིས་དགོས། དཔེར་ན་ཉེ་བའི་གཙུག་ལག་རབ་འབྱམས་ཐོན་པ་ཡིན་ན། ཉེ་བའི་གཙུག་ལག་རབ་འབྱམས་སློབ་ཚན་གང་གི་ཐོག་ཐོན་པ་ཡིན་དེ་ཁ་གསལ་བཀོད་དགོས། དཔེར་ན་ BA English Literature ལྟ་བུ། དེ་ནས་རང་ཉིད་ཀྱི་འཚོ་ཐབས། ཆོས་པ། སློབ་ཕྲུག་ཞིང་པ། ཚོང་ལས། དེ་མིན་གཞན་གང་ཡིན་ཁ་གསལ་བྲིས་དགོས་པ་ཡིན། གལ་ཏེ་ཚོང་ལས་གཉེར་མཁན་ཡིན་ན་ཚོང་ལས་གང་གི་ཐོག་གཉེར་གྱི་ཡོད་པ་དང་ས་ཁུལ་ག་པར་གཉེར་གྱི་ཡོད་པ་དེ་ཁ་གསལ་བྲིས་དགོས་པ་ཡིན། དེ་རྗེས་དབུས་གཙང་དང་མདོ་སྟོད་མདོ་སྨད་བཅས་གསུམ་པོ་ནས་རང་ཉིད་ཀྱི་ཆོལ་ཁ་གང་ཡིན་གདམ་དགོས། དེ་ནས་རང་ཉིད་ཆོས་ལུགས་གང་གི་ཁོངས་སུ་གཏོགས་ཀྱི་ཡོད་པ་དེ་བྲིས་དགོས། དེ་བཞིན་ཆོས་བརྒྱུད་གང་ཡིན་པ་དེ་ཡང་འདིར་བྲིས་དགོས། དེ་རྗེས་རང་ཉིད་ཀྱི་ཡོང་འབབ་ཐོག་འདོད་བློ་ཁེངས་པ་ཞིག་ཡོད་མེད་ཐོག་འདོད་བློ་ཧ་ཅང་ཁེངས་པ། འདོད་བློ་ཁེངས་པ། འདོད་བློ་མ་ཁེངས་པ་བཅས་གསུམ་ནས་གང་འོས་ཅིག་ལ་འགྲིག་རྟགས་བརྒྱབ་དགོས། དེ་ནས་རང་ཉིད་ཀྱི་འབྲེལ་གཏུག་གློག་འཕྲིན་ཁ་བྱང་དང་ཁ་པར་ཨང་གྲངས་བཀང་དགོས་པ་ཡིན། འགེངས་ཤོག་གི་མཐའ་མར་རང་ཉིད་ད་ལྟའི་སྡོད་གནས་ཁ་བྱང་དང་གཏན་སྡོད་ཁ་བྱང་བཅས་པ་བཀང་དགོས། གལ་ཏེ་རང་ཉིད་ཀྱི་ད་ལྟའི་སྡོད་གནས་དེ་གཏན་སྡོད་ཁ་བྱང་ཡིན་ན། Same as present address། ད་ལྟའི་སྡོད་གནས་ཁ་བྱང་དང་གཅིག་པ་ཟེར་བ་དེར་འགྲིག་རྟགས་བརྒྱབ་དགོས་པ་ཡིན། སྐུ་ཉིད་ཀྱིས་ཕྱི་ལོ་2022་ལོའི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་འགེངས་ཤོག་དེ་བཀང་ཟིན་པ་ཡིན། དེ་རྗེས་འགེངས་ཤོག་ནང་གི་གནས་ཚུལ་ཆ་ཚང་ཞིབ་བཤེར་ལས་དོན་གྲངས་བཤེར་བསྡུ་ལེན་གནང་མཁན་ལས་བྱེད་པ་རྣམ་པས་གནང་གི་རེད། དོ་བདག་གི་མིང་དང་དོ་བདག་གི་ཕ་མའི་མིང་ངེས་པར་དུ་བོད་ཡིག་ནང་བཀང་དགོས་པ་དེ་ཚོ་མ་གཏོགས། འགེངས་ཤོག་ཆ་ཚང་བོད་ཡིག་དང་དབྱིན་ཡིག་གང་རུང་ཐོག་བཀང་ཆོག་པ་ཡིན། འགེངས་ཤོག་འདི་མ་བཀང་གོང་འགེངས་ཤོག་གི་རྒྱབ་ངོས་སུ་མཉམ་སྦྱར་ཞུས་པའི་དོན་ཚན་ལྔ་ཅན་གྱི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་འགེངས་ཤོག་བཀང་སྟངས་དང་འབྲེལ་བའི་ལམ་སྟོན་ཡིག་ཆར་ངེས་པར་དུ་གཟིགས་རོགས་གནང་། The Central Tibetan Administration will soon conduct a demographic survey of Tibetans in exiles. Accurate data on the Tibetan population in the diaspora is crucial for the effective implementation of programs, e-governance, distribution of schemes, and the electoral process. Therefore, the Kashag appeals through this gathering to all the Tibetans in exile to participate and extend their cooperation in this meaningful exercise. རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བརྙན་ཐུང་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཅེས་ཞུ་ཡས་དང་། ཨ་ནི་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། བཀའ་དྲིན་ཆེ།